འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་ཀྱི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་སྤྱིར་ནས་ཟེར་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་གི་ཁྲོད་ནས་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་ཚབས་ཆེན་བྱས་པའི་གི་དེ་འདྲའི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་5ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བས་ན། གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་གི་ཁྲོད་ནས་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ། ད་དེ་སྔོན་ར་ཤི་ཡ་གི་ཁོང་ཚོ་གི་ཐོག་ལ་དྲག་རྒོལ་ཧ་ཅང་གི་ཚབས་ཆེན་བྱས་པའི་དེ་འདྲའི་གནས་ཚུལ་རེད་ནི་རེད། ཉི་མ་ཁ་ཤས་གོང་ནས། དེ་ཡིན་ཙང་མ་ད་དེ་གི་དགྲ་ལན་གྱི་ཚུལ་དུ་ཨ་ནི་དེ་སྔོན་ཛེ་ལན་སི་ཀི་གིས་བཤད་པ་ནང་བཞིན་ཁོ་རང་ཁོ་དགྲ་ཤ་ལེན་རྒྱུ་ཡིན་ཟེར། དེ་ལ་དྲག་རྒོལ་དེ་བྱེད་རྒྱུ་ཡིན་ཟེར་ཡོད་དེ། དངོས་སུ་དེ་རིང་ཨ་ནི་ར་ཤི་ཡ་གི་ཐོག་ལ་དྲག་རྒོལ་ཚབས་ཆེན་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ད་རེས་ཀྱི་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་ཚབས་ཆེན་བྱས་པ་འདི་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན། ས་ཁུལ་མི་འདྲ་བ་མང་པོ་ཅིག་ལ་བྱས་ཡོད་པ་ནང་ལོགས་གཙོ་བོ་ས་ཆ་དྲུག་ལ་ཨ་ནི་དམིགས་བསལ་གྱི་ཆི་ཟེར་གི་རུ་དྲག་རྒོལ་ཆེན་པོ་ཐེབས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་དེ་ཤག་དེ་དྲག་རྒོལ་དེ་འདྲ་ཡིན་ན་ད་གཙོ་བོ་དེ་ཁོ་རང་ཚོ་གི་འཕུར་གྲུ་གི་དྲག་རྒོལ་ཡིན་པ་ཅིག་བཤད་བསྡད་པ་དེ་འདྲ་ཅིག་རེད་དེ་ཤག་འཕུར་གྲུ་དེ་འདྲ་ཡིན་ན་ཕལ་ཆེར་ད་བཤད་སྲོལ་བྱས་པ་ཡིན་ན་500ད་དེ་འདྲ་མ་སོང་ཟེར་ཕལ་ཆེར་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་འདུག་དེ་ལྟར་ནང་ལོགས་ནས་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན། ར་ཤི་ཡ་ཁོ་རང་ཚོ་གི་བདེ་སྲུང་ལྷན་ཁང་གི་ངོས་ནས་བཤད་པར་ལྟ་བ་ཡིན་ན། ཨ་ནི་ཡུ་ཁུ་རེན་གྱིས་བརྒྱབ་པའི་གི་འཕུར་གྲུ་389ཙམ་ཅིག་ཁོ་རང་ཚོ་གི་ནང་མ་སྲུང་སྐྱོབ་ཀྱི་མཚོན་ཆ་མ་ལག་བེད་སྤྱོད་བཏང་ནས་མར་གཏོར་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་མ་ཡིན་པ་གི་གཞན་པ་མང་པོ་ཅིག་འདྲ་ཡིན་ན་ས་ཆ་ལ་བརྒྱབ་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་ནང་ལོགས་ནས་ཨ་ནི་ས་ཆ་གཙོ་བོ་རྒྱབ་ས་འདྲ་དེ་ག་ན་ག་ན་རེད་འདུག་ཟེར་ཙམ་པ། ས་ཆ་གཙོ་བོ་རྒྱབ་ས་དེ་འདྲ་ཡིན་ན་ཨ་ནི་ལེ་ནི་གྷི་རེད་ཟེར་ཡ་གཅིག་དང་། དེ་བཞིན་གྱི་ཨ་ནི་ར་ཤི་ཡ་གི་ཧ་ཅང་གི་གནད་འགག་ཆེ་བའི་གི་གྲོང་ཁྱེར། དམིགས་བསལ་གྱི་ཁོ་རང་ཚོ་གི་དཔལ་འབྱོར་གྱི་ད་ལྟེ་གནས་ལྟ་བུ་ཡིན་བསྡད་པར་བཤད་བསྡད་པའི་གི་སེན་པི་ཊར་སི་བྷག་ལབ་ཡ་དེ་རེད་དེ་ལ་མི་རེད། ད་དེ་གཉིས་ནང་ལོགས་ལ་ཡོད་པའི་གི་དམིགས་བསལ་གྱི་ནུས་ཤུགས་ཀྱི་ལྟེ་གནས། ད་སྣུམ་དང་དེ་འདྲ་གི་ལྟེ་གནས་ལ་དྲག་རྒོལ་བྱས་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་བཞིན་གྱི་ཨ་ནི་ཀྱི་ར་ཤི་ཡ་ནང་ལོགས་ལ་ཡོད་པའི་གི་ཡང་སྣུམ་གྱི་ས་ཚིགས་གལ་ཆེན་འདི་འདྲ་ར་ཤི་ཡ་གི་རྒྱལ་ས་ཟེར་གི་རེད་བ། རྒྱལ་ས་མོ་སི་ཀོ་ནང་ལོགས་ལ་ཡོད་པའི་གི་དེ་འདྲ་ཅིག་ལ་དྲག་རྒོལ་བྱས་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་ལ་ད་ལྟ་ད་ར་ཤི་ཡ་གི་བཙན་བཟུང་བྱས་པའི་གི་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ཟེར་ཡ་འདིའི་ནང་ལོགས་ནས་སྣུམ་འདྲེན་ས་གི་འདྲེན་ལམ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ལ་གཏོར་རྒོལ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་བཞིན་གྱི་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཁི་རོན་སི་ཊེད་ཊི་ལབ་ཡ་དེ་འདྲ་ཅིག་འདུག་ད་དེའི་ནང་ལོགས་ལ་ད་རེས་ཨ་ནི་ཀྱི་ཡུ་ཁུ་རེན་དམག་དཔུང་གི་དྲག་རྒོལ་བྱས་ཚུལ་དེ་འདྲ་བཤད་པ་དང་། ས་ཆ་འདི་འདྲ་ཡིན་ན་གཞན་པ་དེ་ཚོ་ལ་རྒྱང་ཐག་རིང་བ། ཨ་ནི་སྤྱི་ལེ་བརྩིས་པ་ཡིན་ན་ཁོ་རང་ཚོ་གི་ས་མཚམས་ནས་བརྩིས་པ་ཡིན་ན། ད་ས་མཚམས་ཟེར་དུས་ཙམ་པ་ཁོ་རང་ཚོ་གི་ཨ་ནི་ཁྲིམས་མཐུན་རང་བཞིན་གྱི་ས་མཚམས་ཅིག་ཡོད་རེད་བ། ར་ཤི་ཡ་བཙན་འཛུལ་མ་བྱས་པ་གི་ད་དམིགས་བསལ་གྱི་ཁོ་རང་ཚོ་གི་ས་མཚམས་ཅིག་ཡོད་དེ་ལ་མེད། དེའི་གི་ས་མཚམས་བརྩི་ཡོང་དུས་སྤྱི་ལེ་850ཐམ་པ་ལས་ལྷག་ཙམ་ཡོད་ས་གི་ས་ཆ་དེ་འདྲ་ཅིག་ལ་ཨ་ནི་ཁོ་རང་ཚོ་གི་དམིགས་བསལ་གྱི་དྲག་རྒོལ་བྱས་ཚུལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་ལྟ་ནང་ལོགས་ནས་བཤད་སྲོལ་བྱས་པ་ཡིན་ན་མི་མང་པོ་བསད་ཡོད་པའི་གནས་ཚུལ་འདུག་དེ་ཡིན་པ་ཡིན་ན་ར་ཤི་ཡ་གི་ད་ལྟ་བདེ་སྲུང་ལྷན་ཁང་ངོས་ནས་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན་མི་ལྔ་ཙམ་བསད་པ་དང་མི་མང་པོ་རྨས་སྐྱོན་གཏོང་རྒྱུ་རེད་མ་གཏོགས་པའི་གི་གྲངས་ཀ་ངེས་ཅན་ག་ཚོད་ཡིན་མིན་ཟེར་ཡས་ཅིག་ཡོད་ར། ད་དེ་བཏོན་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ནི་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་གྱི་ཚུལ་དུ་ཨ་ནི་ཅིག་དམིགས་བསལ་གྱི་གཏོར་རྒོལ་གཏོང་བའི་གི་གནས་ཚུལ་གསར་ཤོས་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་རིགས་ཀྱི་གནས་ཚུལ་རེད་འདུག་དེ་དྲག་རྒོལ་འདི་འདྲ་ཡིན་ན་དེ་རིང་ཞོགས་པ་འདྲ་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་བྱས་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེའི་གི་ཡང་ལད་མོ་འདྲ་ཟེར་ན་མི་འདུག་དེ་འདྲ་གི་ཚུལ་དུ་ཨ་ནི་ར་ཤི་ཡ་གིས་ཡང་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་དེ་རེད་ཤག་ར་ཤི་ཡ་གི་རྒྱལ་ས་གཙོ་བོ་འདྲ་དེ་ཡིན་ན་ཡུ་ཁུ་རེན་གྱི་ས་ཆ་སུ་མི་དང་ཁེ་ཟོན། དེ་བཞིན་གྱི་ཛ་པོ་རི་ཞི་ཡ་ཟེར་ཡ་འདི་ཚོ་གསུམ་གཙོ་བོ་བརྒྱབ་ནས། དེ་ནང་ལོགས་ད་རེས་རྒྱབ་རྒྱུ་དེ་འདྲ་ཡིན་ན་ར་ཤི་ཡ་གི་ད་འབར་མདེལ་ཞེད་སྣང་ཚ་བོ་དེ་གི་མིང་ལ་guided bomb ཡང་ན་smart bomb། དེ་མིན་པ་གི་PGM ལབ་ནས་དེ་འདྲ་ཅིག་ལབ་འདུག་ད་འབར་མདེལ་འདི་གཞན་པ་དང་མ་འདྲ་བ་ག་རེ་ཟེར་ཙམ་པ། ད་ང་ཚོ་དེང་རབས་ཀྱི་འཕྲུལ་ཆས་བེད་སྤྱོད་གཏོང་ནས་ས་ཆ་ག་བ་ཡིན་མིན་དེ་འདྲའི་ས་ཁྲ་ཕར་བེད་སྤྱོད་གཏོང་ནས་ས་ཆ་འཚོལ་ཡ་ཅིག་རེད་བ། ད་དེ་ནང་བཞིན་གྱི་དྲག་རྒོལ་བྱེད་ཡོང་དུས་དྲག་རྒོལ་ག་བ་བྱེད་དགོས་མིན་འདི་ཏག་ཏག་གི་འཚོལ་ས་གི་GPS ལབ་ཡ་འདི་འདྲ་བེད་སྤྱོད་གཏོང་རྒྱུ། དེ་བཞིན་གྱི་དེང་རབས་ཀྱི་ད་དམིགས་བསལ་གྱི་གློག་ཆས་དེ་འདྲ་བེད་སྤྱོད་གཏོང་། ལེ་ཟར་ལབ་ནས་ཤེལ་གྱི་ད་དེ་ཚོ་གི་རིགས་ཀྱི་བེད་སྤྱོད་གཏོང་ནས་དེ་ནི་དྲག་རྒོལ་ག་བ་བྱེད་དགོས་མིན་འདི་ཚོ་ཏག་ཏག་བྱེད་ཐུབ་ཡ། དེ་དེ་གི་ནུས་པ་འདྲ་དུ་མ་སོང་ན་ཨ་ནི་མི་རྣམས་ཀྱི་ཕར་ཚུར་ཅི་ཟེར་གི་རུ་ཚོར་བ་རྣམས་ཀྱི་ལེན་ཐུབ་ཡ། ད་དྲག་རྒོལ་ག་བ་བྱེད་དགོས་མིན་ག་བ་བྱེད་དགོས་ཡོད་ན་དེ་ལ་བརྡ་གཏོང་ཐུབ་ཡ་གི་ནུས་པ་འདྲ་ཡོད་བསྡད་པའི་གི་འབར་མདེལ་དེ་འདྲ་ཆགས་བསྡད་ཡོད་ཟེར་གི་ར། དེ་ཡིན་ཙང་མ་ད་འབར་མདེལ་འདི་ཚོ་གི་རིགས་ནང་ནས་སྤྱིར་བཏང་གི་འབར་མདེལ་དང་མ་འདྲ་བ་གི་དམིགས་བསལ་གྱི་ཚབས་ཆེ་བའི་གི་གཏོར་རྒོལ་གཏོང་ཐུབ་མཁན་གི་འབར་མདེལ་དེ་འདྲ་ད་རེས་ར་ཤི་ཡ་གི་དྲག་རྒོལ་འདི་གི་འོག་ནས་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་འབར་མདེལ་དེ་འདྲ་ཡིན་ན་ཕལ་ཆེར་བཞི་ཡིན་ན་དྲུག་ཡིན་ན་དེ་འདྲ་ཙམ་ཞིག་བརྒྱབ་ནས། ད་དེའི་གི་མི་མང་པོ་ ཤི་རྨས་གཏོང་རྒྱུ་དཔེ་འདྲ་ཆ་བཞག་ན་སུ་མི་10་པོ་ནང་ལོགས་མི་བཞི་ཙམ་བསད་པ་དང་དེ་བཞིན་གྱི་མི་རྨས་སྐྱོན་གཏོང་རྒྱུ་ཆོད་གཏོང་བ་ཡིན་ན་40་ལྷག་ཙམ་ཅིག་རྨས་སྐྱོན་གཏོང་བའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་འདྲ་གི་ཐོག་ནས་ད་ལྟ་ཁོ་གཉིས་བར་གྱི་དམག་འཁྲུག་དེ་འདྲ་ཡིན་ན་ཧ་ཅང་གི་ཛ་དྲག་པོ་ཅིག་ཆགས་བསྡད་དུས། ད་དེ་དང་འབྲེལ་བའི་གི་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ན་ཁོ་གཉིས་བར་བར་འདུམ་བྱེད་ཐུབ་གི་ཁ་པར་ཡང་གཏོང་ཚུལ་གི་དེ་འདྲ་གི་གནས་ཚུལ་འདུག་དེ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་ང་ཚོ་ཡང་ལྟ་དང་ཨ་ནི་གསར་པ་ཤེས་ཀྱི་དོགས་སློང་བྱེད་འོང་ཆོག་གི་གནད་དོན་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།